སེམས་དཔའི་ཐུགས་ཀ་ན་པད་དཀར་གྱི་འདབ་མའི་སྟེང་དུ་ཟླ་བའི་དཀྱིལ་འཁོར་ཡུངས་དཀར་ཙམ་ཞིག་དང་། དེའི་སྟེང་དུ་རྡོ་རྗེ་དཀར་པོ་ཞིག་གསལ་བཏབ། དེའི་དཀྱིལ་ན་ཧཱུྃ་ཡིག་དཀར་པོ་སྤུས་བྲིས་པ་ལྟ་བུ་ཞིག་གསལ་བཏབ། དེ་ནས་ཧཱུྃ་ཡིག་གི་མཐའ་སྐོར་དུ་ཡི་གེ་བརྒྱ་པོ་ར་ལངས་པ་ལྟ་བུ་གཅིག་ལ་གཅིག་མ་རེག་ཙམ་དུ་བསྐོར་བར་བསམ་པ་དང་། ཆབས་ཅིག་ཏུ་ཡིག་བརྒྱ་ཚར་གཅིག་གསོལ་འདེབས་ཀྱི་ཚུལ་དུ་འདོན་དགོས་པ་ཡིན། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་པཱ་ལ་ཡ། བཛྲ་སཏྭ་ཏི་ནོ་བ། ཏི་ཁྲ་ཏྲི་ཏྲོ་མེ་བྷ་བ། སུ་དོ་ཁ་ཡོ་མེ་བྷ་བ། སོ་པོ་ཁ་ཡོ་མེ་བྷ་བ། ཨ་ནུ་ར་ཏོ་མེ་བྷ་བ། སརྦ་སིདྡྷི་མ་མེ་ཏྲ་ཡ་ཏྲ། སརྦ་ཀརྨ་སུ་ཙ་མེ། ཏྲི་དང་ཤྲི་ཡང་ཀུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝན། སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུཉྩ། བཛྲ་བྷ་ཝ། མ་ཧཱ་ས་མ་ཡ་སཏྭ་ཨཱཿ། དེ་ལྟར་འདོན་པས་བླ་མ་རྡོ་རྗེ་སེམས་དཔའི་སྐུ་ལུས་ཀྱི་ཆ་ཡོངས་སུ་རྫོགས་པ་དང་། ཐུགས་དབུས་ཀྱི་ཡིག་འབྲུ། དེ་བཞིན་པདྨའི་གདན་ཐམས་ཅད་ལས། ཐུགས་རྗེའི་ཡེ་ཤེས་ཀྱི་བདུད་རྩི་དཀར་པོ་ཟད་མེད་དུ་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས། བདག་དང་སེམས་ཅན་གྱི་ལུས་ཀྱི་ནད་ཐམས་ཅད་ཁྲག་རུལ་རྣག་རུལ་ལ་སོགས་མི་གཙང་བའི་རྣམ་པར་འགྱུར་བ་དང་། རང་གཞན་གྱི་གདོན་ཐམས་ཅད་དོམ་དང་སྡིག་པ། སྦལ་པ་ལ་སོགས་ཡིད་དུ་མི་འོང་བའི་སྲོག་ཆགས་ཀྱི་རྣམ་པར་འགྱུར་བ་དང་། ཡང་རང་གཞན་གྱིས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་རྣམས་དུ་བ་དང་རླངས་པ་སྤྲིན་སོགས་ཀྱི་རྣམ་པར་གྱུར། དེའི་རྗེས་སུ་རང་གི་འོག་ཏུ་ཡོད་པའི་ས་ཆེན་པོ་གས་ནས་རྣག་དང་ཁྲག་དོམ་དང་སྦལ་པ་དུ་བ་དང་རླངས་པ་ལ་སོགས་མི་གཙང་བ་དེ་དག་ཐམས་ཅད་སྟོབས་ཆེ་བའི་གཙང་ཆུ་ལྟར་རྒྱུག་ཡོང་བའི་བདུད་རྩིའི་རྒྱུན་གྱིས་ཐོགས་པ་མེད་པར་དེད་ནས་རྐང་མཐིལ་དང་བ་སྤུ་བ་སྤུའི་བུ་ག་རྣམས་ནས་ཕྱིར་ཐོན། འོག་ཏུ་ལྷུང་། རང་གི་འོག་ཏུ་ས་གས་པའི་མར་ཞབས་ན་འཁོར་ལན་ཆགས་བུ་ལོན་ཤ་འཁོན་གྱི་བདག་པོ་བདག་མོ་ཐམས་ཅད་ཀྱིས་འཆི་བདག་ལས་ཀྱི་གཤིན་རྗེ་ལ་བསྐོར་ཏེ་ཁ་དང་ལག་པ་སྦར་མོ་གསུམ་གཟེར་ནས་བསྡད་ཡོད་པར་བསམ། དེ་ནས་མི་གཙང་བ་ཐམས་ཅད་དེ་དག་གི་ཁ་དང་ལག་པ་སྦར་མོ་སོགས་ཀྱི་ནང་དུ་ལྷུང་བ་དང་ཆབས་ཅིག་ཏུ་བྱམས་པ་དང་བརྩེ་བའི་ངང་དུ་ཡིག་བརྒྱ་བཟླ། དེ་ལྟར་དུ་ཚར་མང་པོའི་བར་ཡང་ནས་ཡང་དུ་བསྒོམ། དེ་ནས་འཁོར་ལན་ཆགས་བུ་ལོན་ཤ་འཁོན་གྱི་བདག་པོ་བདག་མོ་ཐམས་ཅད་ཡིད་ངོམས་ཤིང་ཚིམ། བུ་ལོན་སོད། ཤ་འཁོན་བྱང་། འཁོར་ལན་ཆགས་ཐམས་ཅད་དག་པར་གྱུར། སྡིག་སྒྲིབ་ཐམས་ཅད་ཀྱང་གེགས་མེད་དུ་དག། དེར་བརྟེན་འཆི་བདག་གཤིན་རྗེ་དང་བཅས་པ་ཐམས་ཅད་ཀྱི་ཁ་ལག་བར་གསུམ་ཡང་ཟུམ། ས་གས་པ་ཡང་སོས་པར་འགྱུར་རོ། གལ་ཏེ་དམིགས་པ་ཐམས་ཅད་ཅིག་ཅར་དུ་གསལ་ནུས་ན་དེ་ལྟར་བྱ། དེ་ལྟར་མི་ནུས་ན་སྐབས་རེ་བླ་མ་རྡོ་རྗེ་སེམས་དཔའི་ཞལ་ལ་དམིགས་པ་གཏད་དེ་ཡིག་བརྒྱ་འདོན། སྐབས་རེ་བླ་མ་རྡོ་རྗེ་སེམས་དཔའི་ཕྱག་སོགས་ལ་དམིགས་པ་གཏད་དེ་ཡིག་བརྒྱ་འདོན། སྐབས་རེ་བླ་མ་རྡོ་རྗེ་སེམས་དཔའི་རྡོ་རྗེ་དྲིལ་བུ་ལ་དམིགས་པ་གཏད་དེ་ཡིག་བརྒྱ་འདོན།